ཨོ་ཁེ། ཡ་ཡ། ད་འདི་སྔོན་ལ་ང་ཚོ་ག་རེ་ག་རེ་འགྲོ་རེད་ལབ་ན། དེ་དེ་དུས་གསུམ་ལྷག་བཅས་དེ་ད་རེད་བ། དེ་དེ་དུས་གསུམ་ལྷག་བཅས་ཀྱི་ཕྲད་རེད་བ། ཨ་ནི་སྦྱོར་ཚུལ་རེད་བ། ག་འདྲས་རེད། ག་འདྲས་ག་བ་ལ་སྦྱར་དགོས་ཡོད་མེད་རེད་བ། ན་ར་ལ་ས་དྲག་མཐར་ཏེ་རེད་བ། ན་ར་ལ་ས་ཨ་ནི་ཡང་འཇུག་ད་གི་རྗེས་སུ་ཨ་ནི་ཏེ་ཐོབ་དང་ཏེ་ཐོབ་ཚུལ་བརྗོད་རེད་བ། དེ་དཔེ་མཚོན་དེ་གཞིར་བཟུང་ཁ་སང་ང་ཚོ་འགྲོ་ཡིན་པ། ཨ་ནི་ད་དེ་རྗེས་འཇུག་ད་གི་རྗེས་ལ་དེ་ལབ་ནས་ཐོབ་ཀྱི་དཔེ་ནི་ས་དེ་ས་ལྟ་བུ་རོ། རྗེས་འཇུག་ཏེ་དེ་ཏེ་གསུམ་ནང་ལོགས་ནས་དེ་བརྗོད་རེད་བ་ལ། ཕྲད་དེ་དེ་ལ་ཨ་ནི་ད་དེ་གཅིག་པུ་འགྲོ་གི་རེད་ལ། རྗེས་འཇུག་ད་གཅིག་པུ་འཇུག་གི་རེད། ད་ས་ཏེ་བརྗོད་རེད་བ། ས་ཏེ་དེ་ནི་རྗེས་འཇུག་ག་རེ་ག་རེ་སྦྱོར་གི་རེད་ལབ་ན། ག་ང་བ་མ་མཐའ་མེད་རྣམས་ལ་ས་ཏེ་ཐོབ་ཀྱི་རེད་ག་རེད་བ། མཐའ་མེད་མཐའ་མེད་ལབ་ན་རྗེས་འཇུག་མི་བརྗོད་ལ་གོ་དགོས་རེད་བ། ཅེས་པ་དྲུག་པོ་དེ་ཡི་མཐར་ས་ཏེ་ཐོབ་པའི་དཔེ་ནི་ཆུ་བཀག་སྟེ་བཅལ། ཆུ་བཀག་སྟེ་བཅལ། ཆུ་བཀག་སྟེ་བཅལ་ལབ་དུས་ཙམ་པ་ལ་ད་འདི་ལ་གོ་རེད་བ། ཆུ་བཀག་སྟེ་ཨ་ནི་ག་ལ་གོ་རེད། ང་ཚོ་འདི་ལབ་ཀྱི་ཡོད་བ། ག་ལ་གོ་རེད། འཁྱིལ་ཆུ། བཅལ་བཅལ་ལབ་དུས་ཙམ་པ་ང་ཚོ་འཁྱིལ་ཆུ་འདྲ་བཞག་གི་ཡོད་བ། ཆུ་འདི་རྫོང་བྱས་ནས་ཅིག་བཀང་ནས་བཞག་བཞག་ཡོད་རེད་བ། འོ་དེ་ལ་ཆུ་བཀག་ནས་ཨ་ནི་བཅལ་ལབ་དུས་ཙམ་པ་འདི་རང་བཞག་བཞག་ཡོད། ད་ངས་ཡང་བསྐྱར་ཅིག་བརྟན་པོ་བཟོ་དགོས་ར། བཅལ་ལབ་ཀྱི་དོན་དག་འདི་ག་རེ་རེད་འདུག་ཅིག་བལྟ་དགོས་ར། Oh God, ཆ་ཤ་འདི་ག་ངོ་མ་ཨེས་ཀོར་ལ་རེད་ས་ལ་ས་སོང་། འདི་ལ་བཅལ་ལབ་དུས་ཙམ་པ་ལ་འདི་ལ་གོ་འདུག་སུའི་མིང་ལ་གོ་འདུག་ར། ཆུ་རྐྱལ་རྒྱག་ཡ་དེ་ལ་ཡོད་ས་ར། ཨེས་ཀོར་ལབ་ན་ག་ལ་གོ་རེད་ས། ཁྱེད་ངོ་མ་ཨེས་ཀོར་ཨིན་པོར་ཅིག་ལ་ཨེས་ཀོར་ཅིག་ཨེས་ཀོར་རེད་ལ་སོང་ཨ། ཨིན་ཇི་ནང་ཤལ་ལེ། བཅལ་བྱེད་མ་འོངས་པ་ས། ཨེས་ཀོར་ཨ་ལ་འོ་དེ་རེད། འོ་དེ་རེད་རེད་རེད། དེ་ཡང་རེད། ད་ལྟ་དེའི་སྐབས་སུ་བཅལ་ལབ་ཅིག་ད་འོ་དེ་ག་རེ་ཡོད་ན་ལ་འོ་དེ། ཁ་སང་འདི་ད་ལྟ་འདིར་རེད་བ། ཆུ་བཀག་པའི་ཆུ་བཀག་གི་འདུག་བ། ས་ཆ་ཞིག་ནས་ས་ཆ་གཞན་ཞིག་ལ་བཅལ་དམག་བྱེད་པའི་དོན་དེ་ཕར་སྐྱེལ་བ་བྱས་འདུག་བ། དེ་ངས་ཁ་སང་ཆོས་བཅལ་ལབ་རེད། Stop ལབ་ན་stop ལབ་རེད་རེད་བས། Stop ལབ་ན་དེ་ནས་ངས་བསམ་ན་ག་རེ་ལབ་དགོས་རེད། ཆུ་ཤ་ཨེས་ཀོར་ལབ་རེད་བསམ་གི་འདུག་ག་རེ་ཟེར་ན། ཕར་ཅ་ལག་སྐྱེལ་གི་འདུག་བ། འདི་ཡིན་ས་ཡིན་ས། ཅ་ལག་ཡར་མར་སྐྱེལ་ཡོད་རེད་བ། ཆུ་བཀག་སོང་ན་ཕར་ཚུར་ཡར་མར་ཅ་ལག་སྐྱེལ་ཡོད་རེད་བ། ངས་ཆུ་བཀག་གི་མ་རེད་བ། ཆུ་ཇི་རི་ག་ལ་ཆུ་བཀག་གི་མ་རེད་བ། ཆུ་བཀག་གི་ཡོད་མ་རེད་ལབ་ན་ག་ལ་བ་རེད། དེ་བྲིས་དོ། བཀག་ལབ་ན་stop ལབ་རེད། ལའོ། བཀག་ལབ་ན་stop ལབ་དགོས་རེད་བ། ཆུ་བཀག་ལབ་དགོས་རེད་བ། དེ་བཅལ་ལབ། བཀག་ད་ལྟ་ང་བཅལ་ལབ་དེ་དོན་དག་ཚད་དེ་ལ་ཆུ་བཀག་ཡ་དེ་ད་འགྲིག་གི་ཡོད་རེད། ད་ལྟ་བཅལ་ལབ་དེ་གཅིག་དོན་དག་ག་རེ་གོ་དགོས་རེད་ལབ་པ་ཡིན་ན། ཕར་ཚུར་ཨེས་ཀོར་ད་ལྟ་མི་ཡར་མར་སྐྱེལ་ཡ་ཅ་ལག་ཡར་མར་སྐྱེལ་ཡ་ཞིག་འདུག་བ། འོ་དེ་ལ་བཅལ་ལབ་རེད་བ། ཀེ་རི་ལབ་ཡ་འཇོག་འོང་འདུག་འོ་དེ་ལ་གོ་དགོས་རེད་ཟེར་བ། དེ་ལ་དོན་དག་མང་པོ་འདུག་ཨོ་སོ། ས་ཆ་ཞིག་ནས་ས་ཆ་གཞན་ཞིག་ལ་སྐྱེལ་མ་བྱེད་པའི་དོན་ཏེ། རེད་བ། ས་ཆ་གཞན་པ་ཅིག་ནས་ས་ཆ་གཞན་ཞིག་ལ་ཕར་ཚུར་སྐྱེལ་རེས་བྱེད་རེད་བ། འོ་དེ་ལ་དོན་དག་ཅིག་འདུག་རེད་བ། ཨ་ནི་འཕྲིན་དང་ཅ་དངོས་སོགས་བསྐུར་བའི་དོན་ཏེ། ཅ་ལག་ཡི་གེ་འདྲ་བོ་དང་ག་ལ་བ་རེད། སོ་སོ་གི་ཅ་ལག་དེ་ནི་དངོས་པོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཕར་ཚུར་བསྐུར་ཡ། ང་ཚོ་ཡི་གེ་བཏང་གི་ཡོད་བ། མེ་སེན་ཇར་ག་ལ་བ་རེད། བསྐུར་བ་ལབ་ན་ག་ལ་རེད། ཕར་ཚུར་བཏང་རེས་བྱེད་ཀྱི་ཡོད་བ། སེན་ཌིང་ཨིན་ཇི་ཐོག་ནས་སེན་ཌ་ལབ་ཡོད་བ། འོ་དེ་འདྲའི་སེན་ཌིང་དེ་ལབ་ཡོད་གོ་གི་འདུག་ཨ་ནི་བཅལ་ལབ་དུས་ཙམ་པ་ལ་གཅིག་ག་རེ་གོ་གི་འདུག་ལབ་ན་ལག་ལེན་བྱེད་པའི་དོན་ཏེ། པྲེག་ཊིས་བྱེད་ཡོད་རེད་བ། པྲེག་ཊིས་བྱེད་དེ་འོ་དེ་ལ་གོ་གི་འདུག་དེ་མང་དྲགས་དེ་དོན་དག་དུས་ཚོད་འདའ་རུ་འཇུག་པའི་དོན་ཏེ། ཨ་ནི་གཅིག་ག་རེ་ལབ་ན་དུས་ཚོད་ཊའིམ་པཱས། དུས་ཚོད་འཕྲོ་བརླག་བཏང་ཡ་ཅིག་ཡོད་བ། འོ་དེ་ལ་གོ་གི་འདུག་བ། ཨ་ནི་གཅིག་ག་རེ་གོ་གི་འདུག་ལབ་ན་མཐར་ཕྱིན་དུ་འཇུག་པའི་དོན་ཏེ། མཐར་ཕྱིན་དུ་འཇུག་པའི་དོན་ཏེ། དེ་ད་ང་གཉིས་མཉམ་དུ་མི་ཚེ་བསྐྱལ་རྒྱུ་ཡིན་ཟེར། ང་གཉིས་མཉམ་མི་ཚེ་མཉམ་པོ་བསྐྱལ་གྱི་ཡིན་ལབ་ཡ་ཅིག་ཡོད་རེད་བ། རེད་བ། རེད་བ། ཁྱོ་ག་ཅིག་མི་ཚེ་མཉམ་པོ་བསྐྱལ་ཡ་འགྲོ་ཡོད་རེད་བ། དེ་ག་རང་རེད། དག་ཆ་དེ་ག་རང་རེད། བསྐྱལ་བསྐྱལ་ལབ། ད་ལྟ་འོ་དེ་ང་ཚོ་དྲི་བ་དོན་དག་མང་པོ་དེ་ང་གཉིས་དེ་རིང་རོ་དེ་ལ་གོ་བ་ལེན་ན་འགྲིག་ས་རེད། ཅ་ལག་ཡར་མར་ཕར་ཚུར་བསྐུར་རེས་བྱེད་ཡ་ཅིག་ཡོད་རེད་བ། བཀག་ནས་ཨེས་ཀོར་བྱེད་ཡ་དང་སེན་ཌིང་བྱེད་ཡ་ཅིག་ཡོད་རེད་བ། འོ་དེ་ལ་གོ་བ་ལེན་ན་འགྲིག་ས་རེད། རེད་བ། ཆུ་བཀག་སྟེ་བསྐྱལ། རེད་བ། དེ་འགྲིག་སོང་ཡ། འོ་དེ་འགྲིག་སོང་ཡ། བསྐྱལ་དེ་དོན་དག་འགྲིག་སོང་ཡ། དོན་དག་ཤེས། འགྲིག་སོང་ག་ལ་དེ་ཅི་ནང་། འཕངས་ཏེ་ཕོག་དེ་ངས་ད་ལྟ་ང་གཉིས་སྐད་ཆ་བཤད་རེད་བ། མདའ་འཕང་ཡ་ཡིན་ན་རེད་ར། མདུང་འཕང་ཡ་ཡིན་ན་རེད། འཕང་ལབ་ན་ཐྲོ་བྱས། འདི་ང་ཚོ་ཨོ་ལིམ་པིག་དེ་བ་ལ་རྩེད་མོ་རྩེ་མཁན་དེ་ཚོ་འདི་མདའ་གཡུག་གི་འདུག་བ། མདུང་གཡུག་གི་འདུག་བ། འོ་དེ་གཡུག་དུས་ཙམ་པ་ལ་འཕངས་ཏེ་ཕོག་ཨིན་ཇིའི་ཐོག་ནས་ག་ལ་རེད། Throw and hit རེད་བ། ཕོག་པ་ལ་དེ་ལ་ཧིཊ་རེད་བ། ཨ་ནི་འབྲུ་བཏབ་སྟེ་བཅད། རེད་བ། འབྲུ་བཏབ་ནི་ག་རེ་བྱེད་དགོས་རེད། སོན་འབྲུ་བཏབ་ན་ད། འབྲུ་བཏབ་ན་ད་ཁ་ལོ་སོན་འདྲ་བོ་ཞིག་བཏབ་པ་ཡིན་ན། ཨ་ནི་སྒང་ལ་ག་རེ་སྐྱེ་གི་རེད། འབྲས་བུ་སྐྱེ་གི་རེད་བ། འོ་དེ་ལ་འབྲུ་བཏབ་སྟེ་སྐྱེ་གི་ཡོད། སྐྱེས་པ་ལ། དོན་བསམ་སྟེ་བསྒོམ། ད་དོན་བསམ་སྟེ་བསྒོམ་ལབ་དུས་ཙམ་པ་ལ་བླ་མ་དང་སློབ་མ་དང་དགེ་རྒན་དེ་ཚོ་གིས་ཅིག་སྒང་ནས་བཤད་དུས་ཙམ་པ་ལ། འོ་དེ་ཚོ་རྒན་ལགས་ཀྱིས་གོ་བ་ག་རེ་སྤྲད་ཀྱི་འདུག་དོན་དག་ག་རེ་བཤད་ཀྱི་འདུག་འོ་དེ་སོ་སོ་གིས་བསམ་ནས་རོ། ཨ་ནི་བསམ་བློ་ནང་ལོགས་ལ་འོ་དེ་སྒོམ། འོ་དེ་སྒོམ། ཨ་ནི་སོ་སོ་གིས་འོ་དེ་ག་ལ་ཨ་ནི་སྒོམ་ཚར་བའི་རྗེས་ལ་འདི་འགྲིག་གི་འདུག་འགྲིག་གི་མི་འདུག་བལྟ་བྱས། ཨ་འདི་ཉམས་ལེན་སྒང་ལ་བཞག་ཡ་ཡོད་རེད་བ། པྲེག་ཊིས་སྒང་ལ་འགྲོ་ཡ་ཡོད་རེད་བ། རེད་བ། ལུང་པས་བདའ་སྟེ་གུ་ཡངས་ཟེར་དེ་ད་ལྟ་ང་གཉིས་སྐད་ཆ་བཤད་ཡ་དེ་རེད། ལུང་པས་བདའ་སྟེ་ལབ་དུས་ལུང་པ་ལ་ཨ་ནི་སུམ་མདོ་ཡོད་རྒྱུ་དེ་འདྲ་རེད་བ། ལམ་ཁ་གསུམ་བཞི་ཨེ་འདྲ་ཡོད་རྒྱུ་དེ་འདྲ་འདུག་བ། ལམ་ཁ་གུ་ཡངས་པོ་ཆེན་པོ་དེ་འདྲ་འདུག་བ། འོ་དེ་འདྲ་ཡོད་པ་ཡིན་ན་ལུང་པ་དེ་ག་རེ་བྱེད་ཀྱི་རེད། གུ་ཡངས་པོ་བྱེད་ཀྱི་རེད་བ། ཅ་ལག་ཡར་མར་བསྐུར་ཡ་ཡིན་ནའི་རེད་ར། མི་ཡར་མར་འགྲོ་ཡ་ཡིན་ནའི་རེད་ར། འགྲོ་ཆོག་ཆོག་བསྡད་ཆོག་ཆོག་རེད་བྱེད་ཀྱི་རེད་བ། རྡོ་དེ་ཤིན་ཏུ་སྲ། ར། རྡོ་ལབ་དེ་སི་ཊོན་དེ་ར། རྡོ་ལབ་དེ་དཔེ་སྲ་མཁྲེགས་པོ་ཞིག་འདུག་ར། རྡོ་ལབ་དེ་ཧ་ཅང་མཁྲེགས་པོ་རེད་ཤག་འོ་ཡ། དེ་བར་དུ་དྲི་བ་མེད་བ། དྲི་བ་མེད་རྒན་ལགས། ཡ་ཡ། ད་ང་ཚོ་འདི་གི་རྗེས་ལ་འདི་ལས་ད་འབྱེད་སྡུད། འབྱེད་སྡུད་ལས་ད་འབྱེད་སྡུད་ར། འབྱེད་པ་དང་སྡུད་པ། གམ་ངམ་དམ་ནམ་བམ་མམ་འམ། རམ་ལམ་སམ་དམ་འབྱེད་སྡུད་དེ། ཞེས་པ་གམ་སོགས་11་པོ་དེ་དབྱེ་གཞི་ཐོག་མར་བྱས་པའི་དབྱེ་བ་མང་པོ་བྱས་པའི་དོན་ལ་འཇུག་པའི་དཔེ་ནི་ཟེར་བ། བྱས་བྱས་བྱས་ལབ་ཚིག་འདི་གིས་ག་རེ་སྟོན་གྱི་ཡོད་ལབ་ན་དབྱེ་བ་འབྱེད་པ་སྟོན་གྱི་ཡོད། ར། ཁ་ཁ་འདྲ་ཞིག་སྟོན་གྱི་ཡོད། ར། ཁ་ཁ་བྱེད་ཕྱོགས་འདྲ་ཞིག་ར། བྱེད་པ་བྱེད་པ། གཅིག་སྡུད་པ་ལབ་དུས་ཙམ་པ་ལ་ཚུར་ཀོ་ལེག་བྱེད་ཕྱོགས་ཚུར་བསྡུས་བཞག་ཕྱོགས་ར། གཅིག་བྱེད་པ་ལབ་ན་ཁ་ཁ་བྱེད་ཕྱོགས། གཅིག་སྡུད་པ་ལབ་ན་ཚུར་སྐོང་བསྡད་ཕྱོགས། འོ་དེ་འདྲ་བྱེད་སྡུད་བྱེད་སྡུད། རྒན་ལགས། གཉིས་ཀ་ཨོ་པོ་ཟིཊ་རེད་ཡིན་ད། ཨའོ་ལ་ད། བྱེད་སྡུད་ལབ་ན་དབྱིན་ཇི་ནང་ག་རེ་ལབ་དགོས་ར། བྱེད་སྡུད་པ་ལབ་ན་ཀོ་ལེག་རེད་བ། བྱེད་པ་ལབ་དུས་ཙམ་པ་ལ་ག་རེ་ལབ་ཀྱི་ཡོད་ནས་ཤེས་ཀྱི། སྡུད་ལབ་ན་ སི་པ་རེ་ཊི། སི་པ་རེ་ཊི་ལབ་མ་རེད་པས། སི་པ་རེ་ཊི། ཁ་ཁ་བྱེད་པ། ཁ་ཁ་བྱེད་པ་ལ་ག་རེ་ལབ་རེད། ཌི་ཕ་རེན་ཤི་ཨེ་ཊི་ལབ་རེད་ག་རེ། སི་པ་རེ་ཊི། སི་པ་རེ་ཊི། སྡུད་པ། ཀོམ་བའིན། འོ་དེ་འདྲ་རེད། ཀོམ་བའིན་ལ། བྱེད་པ་དེ་གི་དབྱིན་ཇི་ནང་ནས་ཚིག་ག་འོ་ཚིག་ར་རྒན་ལགས། ཨོ་རེད་ཤག to separate རེད་ཤག to separate, open, differentiate. ཨོ་དེ་ག་རང་བྲིས་ཤོག to separate ལ་བྲིས་ཤོག SEPARATE། དེ་ནས་སྡུད་པ་ལ་ཀོམ་བའིན་ལབ་དགོས་ར་ག་རེ་ལབ་དགོས་ར། སྡུད་པ་ལ་དེ་ཀོམ་བའིན་ལ་དེ་སྐོར་ངས་འདི་ལྟ་བུ། To collect, include, abridge, assemble. Assemble, assemble spelling ག་རེ་བ། ASS ཧ། EM EMBLE. Assemble. དེ་ན་ག་ལ། འདི་ས། ཞེས་པ་གམ་སོགས་ལ། གམ་སོགས་ལབ་དུས་ཙམ་པ་ལ་ཤོ་ལོ་ཀ་འདི་ནང་ལོགས་ལ་གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་དམ་ལ་དེ་ཚང་མ་ཚུད་ཀྱི་ཡོད་ད། ཤོ་ལོ་ཀ་འདི་ནང་ལོགས་ལ། དེ་བྱས་ནས་གམ་སོགས་ལ་གམ་དེ་དང་པོ་བཞག་ཚར་འདུག 11་པོ་དེ། 11་པོ་དེ་ལ་11་ཡོད་ཟེར་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། 11་འདུག་ཨ། འོ་དེ་11་པོ་དེ་དབྱེ་གཞི་ཐོག་མར་བྱས་པའི་ཟེར་བ། དབྱེ་བ་བྱས་ཏེ་གཞི་ཐོག་མར་འགྲོ་རྒྱུ་བྱས་ནས་ཟེར་བྱས་པས་དབྱེ་བ་མང་པོར་བྱས་པའི་དོན་ལ་འཇུག་པའི་དཔེ་ནི། དབྱེ་བ་མང་པོ་བྱས་བྱ་བྱེད་ཀྱི་དོན་འཇུག་ལ་འཇུག་པའི་དཔེ་ནི་དཔེ་མཚོན་འགྲོ་བྱ་བ་ཡིན་ན་ལ་དབྱེ་བ་བྱས་བྱ་བྱེད་ཡོད་རེད་བ། དབྱེ་གཞི་ཐོག་མར་ར། དབྱེ་གཞི་ཐོག་མར་ལ་དབྱེ་བ་བྱེད་རྒྱུ་གི་གཞི་ཐོག་མར་ལ་གོ་ད། གཞི་ཐོག་མར་དེ་བྱས་པས། དབྱེ་བ་མང་པོ་བྱས་པའི་དོན་ལ་འཇུག་པའི་དཔེ་ནི་ཟེར་བ། ད་ག་འདྲ་འགྲོ་གི་རེད་ལབ་པ་ཡིན་ན་ལ། བུམ་པའི་རྒྱུ་ནི་ཟེར། ད་དང་པོ་གི་ནི་དང་འཕྲོ་ད་བུམ་པའི་གི་རྒྱུ་ནི། ར། བུམ་པའི་རྒྱུ་ལབ་ན་ཧ་གོ་ར། བུམ་པའི་གི་སོར་སི་ར། བུམ་པའི་གི་བུམ་པ་ག་རེ་གི་བཟོས་རྒྱུ་རེད། རྫ་མ་གི་བཟོ་རྒྱུ་རེད། གསེར་གི་བཟོ་རྒྱུ་རེད་བས། བུམ་པ་དེ་ལྕགས་ཀྱི་བཟོ་རྒྱུ་རེད་བས། ཟངས་ཀྱི་བཟོ་རྒྱུ་རེད་བས། ར། བུམ་པ་གི་བཟོ་ཡས་ཀྱི་རྒྱུ་གཙོ་བོ་རུ་ཡོད་རེད་བ། འོ་དེ་གསེར་རམ་དེ་གསེར་རེད་བས། དངུལ་ལམ་དངུལ་རེད་བས། ཟངས་སམ་ཟངས་རེད་བས། རག་གམ་རག་རེད་བས་ར། རྫ་ལས་བྱའོ། རྫ་ལས་བྱའོ་ལྟ་བུ། རྫ་ལབ་ན་རྫ་མ་ཡོད་རེད་བ། རྫ་མ་ནས་བུམ་པ་བཟོ་བྱེད་རྒྱུ་རེད་བས། ཨོ་དེ་འདྲའི་བྱའོ་ལྟ་བུ་ཟེར་དེ་འདྲའི་འགྲོ་ཤག་རེད་བ། དབྱེ་བ་ཕྱེ་ཤོད་ཅིག་རེད་བ། མགོ་ཚོས་སོང་། འདི་མགོ་ཚོས་སོང་། ད་འདི་རེད། གལ་ཡོད་མ་རེད། བཞི་པ་ལ་ག་ལབ་དགོས་ར། བཞི་པ། ག་དུ་བྱིས་པ་ལས། ཞ་ནན་པོ་ཤེ་ས་ཡ་ཤེས་པ། ནོ། ཞ་ནན་པོ་ཤེ་ས་ཡ་ཤེས་པ། དབྱེ་གཞི་ཐོག་མར་བྱེད་པའི་ལས་དེ་བ་འདི་རུ་བ་ཡ། ལས་ཀ་བྱེད་ཆོག་ག་ཅིག་do ག་ཅིག་དེ་འདས་ཚིག་རུ་བ། did བ་ཨིན་ཇི། DID, did། མགོ་ཚོས་སོང་། ཡ། འདས་ཚིག་རེད། འདས་ཚིག past tense། མགོ་ཚོས་ར་ཚོས་སོང་། ཡིན་ནའི་ཞ་ནན་པོ་ཞེ་ས་ཡ་ཤེས་དང་ཡ། བ་ཡ་ད་ཇ་འགྲེང་བུ་ཇེ་ས་ཆ་བྱེས། འགྲེང་བུ། ནོ། ཞ་ནན་པོ་ཤེ་ས་ཡ་ཤེས། ཞ་ནན་པོ་ཤེ་ས་ཡ་ཤེས། འོ་དེ་འདས་ཚིག་རེད་ལེ། བ་ཡ་ད་ཇ་འགྲེང་བུ་ཇེ་ད་བྱེས་ག་ཚོད་འདས་ཚིག་རེད། ནོ། ཞ་ནན་པོ་ཤེ་ས་ཡ་ཤེས་ལ་ཡང་། བྱིས་པ། བ་ད་ཇ་འགྲེང་བུ་ཇེ་ས་བྱེས། ད་ཡ་ད་བ་བྱིས་པ་གམ་སོགས། འདི་ལན་པས། ད་བ་ཡ་ད་ཇ་འགྲེང་བུ་ཇེ་ལན་འདི་ལན་པས། ནོ། ཞ་ནན་པོ་ཤེ་ས་ཡ་ཤེས། ཞ། ཞ་འགྲེང་བུ་ཞེ་ས་ཤེས་ལ་འདི་ལན་པས། ཞེས་པ་ལ་ནི་དེ་ཚོ་ལ་བར་དེ་རམ། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་ཏམ་ལ་དེ་ཚོ་ལ་བར་དེ་ཚོ། These are ལ་ཇི་མེ་ཨིན་ཇི་དུ་ནས། འོ་དེ་ལ་བར། These are the ནི་ཧ་ལ་བར་ཡི་བྱེད་དུས་རེད། བྱེད་པ་དང་འདུས་པ་རེད་ལ་སྦྱོར་བ། འོ་དེ། གམ་ལ་ན། གམ། དེ་ཚོ་ཕྲད་རེད། གམ་ངམ་གམ་ནམ་བམ་མམ་འམ་ལ་དེ་ཚོ་ཕྲད་རེད། ཕྲད་པའི་རེད། ཨ་ནི་དྲི་བ་བི་ཡོད་རེད། དྲི་བ་བི་བཏང་གི་རེད། ཁྱོད་ལས་ཀ་བྱེད་དམ་ལན། ར། འདི་གསེར་རེད་དམ་ལན། ཨ་འདྲ་འདྲ་དྲི་བ་བི་ཡོད་རེད། ད་འདི་རྗེས་ལ་ལིག་རེད་འོ་ལ། Type of ཕ་ར་ཏ་ཐ་ད་ཡ་ཐེ། འོ་ཐུག་ཀྱང་ག་ལ། འདི་ཟེར། དབྱེ་གཞི་ང་ན་ག་ལ་གོ་ར་ཡིན་ཤ། དབྱེ་གཞི། དབྱེ་གཞི་ནི་དབྱེ་བ་འབྱེད་རྒྱུ་ག་ཅིག་གཞི་ལ་བར་བ། དབྱེ་བ་འབྱེད་ཀྱི་གཞི། Differentiate བྱེད་ག་ཅིག source། Different spelling ག་ར་བ། Differentiate དབྱེ་བ་གཅིག་རེད་བ། ཁྱོད་བློ་བཟང་རེད། ཁོ་ཀུན་དགའ་རེད། ཁོ་བསྟན་འཛིན་རེད། ཁོ་བཀྲ་ཤིས་རེད་ལ་ནི་དབྱེ་བ་གཅིག་མ་རེད། ཨོ་དེ་འདི་གི་གཞི་གཙོ་བོ་འགྲོ། གཞི་འགྲོ། དབྱེ་གཞི་འགྲོ། གཞི་གཙོ་བོ་ལ་བ། Sources ལ་བ། རྒྱུ་གཙོ་བོ། Compare ཨིན་ཇི་ནང་ག་ལ་ག་ར། Differentiate། དེ་གི་ལ་སོ། Source འགྲོ་ལ་སོ་ཡ། Differentiate source, sources of differentiate. Differentiate source. Of differentiate. ཡང་ན་the seat of different། ཨ་ནི་རོ། The seat of differentiate ལ་ནི་ག་ལ་ནི་སྟོན་འགྲོ། Seed of different, differentiate spelling ག་ར་བ། DIFFERENTIATE. Different. འདི་རེད། DIFFERENT. F ལས་ད་RR ལ་མེད་ད། DIFFERRE differentiate RRETIATE. TIAL. Differentiate. DIFF differentiate, differentiate, oh, the DIFFERENTIATE. EN དེ་ནས་T. NTI. TI. ATE.